ཤ་རུས་གཅིག་གི་གདུང་རྒྱུད། བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སྔ་དགོང་ཉིན་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་སྤྱན་འབུལ་ག་རེ་ཞུ་ཡ་ཡིན་ཞུ་བ་ཡིན་ན། ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ལ་ཉེ་བའི་གི་ཨ་ནི་ད་རིང་ང་ཚོ་སྲིད་སྐྱོང་གི་འོས་མི་སྐལ་བཟང་རྡོ་རྗེ་དབུ་དཀར་ཚང་ལ་ཨ་ནི་བཞེངས་ཀྱི་ཡོད་པ་མཁྱེན་གསལ་ལྟར། ཁོང་གི་འོས་བསྡུ་གི་དྲིལ་བསྒྲགས་དང་འབྲེལ་བའི་མང་ཚོགས་ལ་གཏམ་བཤད་དང་དྲི་བ་དྲིས་ལན་དང་བཅས་ཡོད་རེད། ད་ཁོང་སང་ཉིན་ནས་ནི་ད་ལྟ་བྱང་ལྷོ་ཨ་མེ་རི་ཀ་ལ་ཡ་ཨ་ནི་གཏམ་བཤད་གནང་ཡ་དེ་འགོ་བཙུགས་ཀྱི་ཡོད་རེད། ཨ་རི་གི་མངའ་སྡེ་ནང་ནས་རོ། ནིའུ་ཡོག་བྱས་སང་ཉིན་གཟའ་ཉི་མ་ལ། དེ་ནས་ཡང་བོ་སི་ཊོན་ནས་བྱས་མངའ་སྡེ་ཁ་ཤས་ཅིག་ལ་བྱས། དེ་ནས་རྗེས་མ་རེས་གཟའ་ཉི་མ་ཉིན་ལ་ཡ་ཨ་ནི་ཊོ་རོན་ཊོ་ལ་ཡ་ཨ་ནི་གཟའ་ཉི་མ་སྤྱི་ཟླ་དང་པོའི་ཚེས་18་ཉིན་གྱི་གཟའ་ཉི་མ། ཨ་ནི་རེས་གཟའ་ཉི་མ་དགོང་དྲོ་ཆུ་ཚོད་4་པའི་ཐོག་ནས་ང་ཚོ་མི་མང་ཚོ་གང་མང་ཕེབས་པར་རེ་བ་ཞུ་གི་ཡོད། གང་ཡིན་ཟེར་ན་ང་ཚོའི་གི་ད་སྲིད་སྐྱོང་གི་ཨ་ནི་འོས་བསྡུ་ཆེན་པོ་འདི་ལ་ཡ་ཡིན་གཅིག་མིན་གཅིག་ཨ་ནི་སོ་སོ་གི་དོགས་འདྲི་དྲི་བ་ག་འདྲ་ཅིག་བཏང་ཡ་ཡོད་པ་ཡིན་ན་ད་འདི་གོ་སྐབས་ཡག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་རྣམ་པ་ཚོ་ཚང་མ་གང་མང་ཕེབས་རོགས་གནང་ཞུ་ཡ་ཡིན། ད་ཊོ་རོན་ཊོ་ལ་ཞུ་བ་ཡིན་ན་ད་ལྟ་ཨ་ནི་དགོང་མོ་འདི་ལ་ཡ་ཨ་ནི་ད་ལྟ་འོས་བསྡུ་དྲིལ་བསྒྲགས་དང་ཨ་ནི་འདི་མཉམ་དུ་དྲི་བ་དྲིས་ལན་བྱས། དེ་ནས་དགོང་མོ་གསོལ་ཚིགས་བྱས། འོ་ད་ལ་སོགས་པའི་གི་འདི་འདྲས་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཞུ་ཡ་ཡིན། ད་དེ་ནས་ཁོང་གི་ལོ་རྒྱུས་རོབ་ཙམ་ཞུ་བ་ཡིན་ན། ད་སྐབས་15་གི་ཨ་ནི་སྲིད་ཟུར་མཉམ་པོ་ཕྱག་ལས་གནང་ནས་ཨ་ནི་སློབ་སྟོན་པ་བཅས་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ནས་དམིགས་བསལ་གྱི་འགན་འཁུར་འདི་པྲོ་ཇེཀ་ཕའི་ནན་སི་སྒང་ལ་རོ། ཨ་ནི་ཕྱག་ལས་རྒྱབ་ལ་ཡ་རྒྱ་ཆེན་པོ་གནང་ཡོད་རེད། དཔེར་ན། ད་ལྟ་ང་རང་ཚོ་གི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་པྲོ་ཇེཀ་འདི་གི་ནང་ལ་ཨ་ནི་ཕྱག་ལས་གནང་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་ལ་ཡ་སྐུ་ལས་ཞུ་སྐྱོན་ཡོད་རེད། ད་ག་ནང་ད་གྲུབ་འབྲས་ཀྱི་ག་ལ་གང་འཚམ་ཐོན་ཡོད་རེད། ད་ག་ནང་ད་ཊི་བེཊ་ཀོར་པས་ཀྱི་ཐོག་ལ་ཡ་ཨ་ནི་གྲུབ་འབྲས་ཤུགས་ཆེན་པོ་ཅིག་ཐོན་ཡོད་རེད། གཞོན་སྐྱེས་ལ་དམིགས་བསལ་གྱི་འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་ང་ཚོ་བོད་པའི་གཞོན་སྐྱེས་ཁ་འཐོར་བ་དེ་ཚོ་རུག་རུག་བཟོ་ཡ་གི་ང་རང་ཚོ་གི་ཡ་གཞུང་གི་ཐོག་ལ་ཡ་ཁ་ཕྱོགས་ཁྲིད་ཡ་གི་འཆར་གཞི་ཆ་ན་དེ་གི་ལས་འགུལ་དཔེ་ཚགས་ཚུད་པོ་ཅིག་ཆགས་བསྡད་ཡོད་རེད། ད་ནང་ད་ཁོང་སཱར་གི་Director slash Chief Resilience Officer ཨ་ནི་དེ་ལ་ཡ་ཞབས་ཞུ་ལོ་4་གནང་ཡོད་རེད། ད་དེ་ཚོ་ཕྱག་ལས་རྒྱབ་ལྗོངས་འདི་ཨ་ནི་ཆེ་ཁག་ཅིག་ཆགས་བསྡད་ཡོད་རེད། ད་ཆུང་ཙག་བཤད་ན་དུས་ཚོད་འདང་གི་མ་རེད་བ། ཨ་ནི་དུས་ཚོད་རྐྱེན་པས་ཀྱི་ད་ག་རང་ག་ལ་ད་ཁོང་གི་background history ཟེར་ལབ་དགོས་རེད་བ། ད་ཞབས་ཞུ་གི་ཐོག་ལ་ཡ་འདི་འདྲས་ཅིག་ཞུ་ཡ་ཡིན། ད་སྐལ་རྡོར་ལགས་ང་ཚོ་ད་རེས་འདི་ལ་ཡ་སྲིད་སྐྱོང་བཞེངས་དགོས་ཡ་འདི་ཨ་ནི་ང་ཚོ་ལ་ཡ་གལ་ཆེན་པོ་ག་ཚད་རེད། དང་པོ་འདི་ལ་ཨ་ནི་སྤྱི་བཏང་གི་ད་ང་རང་ཚོ་ འཛམ་བུ་གླིང་གི་ནང་ལ་ཡ་ཨ་ནི་ཅིག་ཀོར་པོ་རེཊ་དེ་འདྲ་ཡིན་ན་རེད། བི་ཛི་ནེ་སི་ཡིན་ན་རེད། ག་བ་ལ་ཡིན་ནའི་ཨ་ནི་དཔོན་པོ་དེ་ཚོ་མང་ཆེ་ལོ་གཉིས་གསུམ་ནས་བརྗེ་པོ་རྒྱག་གི་ཡོད་རེད། འདི་ལ་ཨ་ནི་དགོས་པ་རྒྱུ་མཚན་མང་པོ་ཅིག་ཡོད་རེད། ང་ཚོས་དཔེར་ན་ཀམ་པ་ནི་གཅིག་གི་ནང་ལ་ཡ་མི་གཅིག་བོ་སི་གཅིག་ལོ་ལྔ་གི་ལྷག་བསྡད་པ་ཡིན་ན། དེ་འདྲ་བསྡད་མཁན་དེ་དཔེ་དཀོན་པོ་རེད། དཔེ་དཀོན་པོ་རེད། རྒྱུ་མཚན་མང་པོ་ཡོད་རེད་དེ་ལ། དེ་ནས་ནི་གཅིག་ཞུ་བ་ཡིན་ན། མི་གི་ནུས་པ་དང་ཀླད་པ་གི་ལྡང་ཚད་དེ་ཨ་ནི་བྱ་སྤྱོད་ཅིག་ཡོད་རེད་བ། དེ་ལོ་གཅིག་གཉིས་མང་ན་གསུམ་དེ་ལྷག་རྩལ་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཁོང་ཚོ་གི་བརྗེ་པོ་རྒྱག་ཡ་དེ་ཁོ་ད་ལྟ་གསར་པ་ཡིན་ཤག་པ་མ་རེད། སྔོན་མ་ནས་རེད་རོ། བྱས་ཙང་ང་ཚོའི་གི་ད་བརྗེ་པོ་རྒྱག་ཡ་དེ། དགོས་པ་བརྗེ་པོ་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ངས་གི་constructive criticism་ལབ་ཀྱི་རེད་བ། ངས་དྲང་པོ་དྲང་བཞག་ཞུ་གི་ཡིན་རེད་བ། སྐུ་ངོ་ལགས་ཀྱིས་འདས་པའི་གི་ཨ་ནི་ལོ་ལྔ་གི་ནང་ལ་ཕྱག་ལས་གནང་སོང་། དཀའ་ལས་བརྒྱབ་སོང་། ཏན་ཏན་བརྒྱབ་སོང་། ཨ་ནི་ང་ཚོའི་གི་ད་ལྟ་Tibet Policy Act་དེ་ཚོ་བསྐྱར་གསོ་བྱེད་ཐུབ་བྱས་ཡོད་རེད། གྲོས་འཆར་བཞག་ཡོད་རེད། ཨ་རིའི་ནང་ལ་དཀའ་ལས་བརྒྱབ་ཡོད་རེད། ད་ཡིན་ནའི་མི་སུ་འདྲ་ཞིག་ཡིན་ནའི་རེད་བ། Strength་དང་weakness་ལབ་ཡ་དེ་ཡོད་རེད། རེད་བ། ཚང་མ་ཅིག་ཏག་ཏག་ཡག་པོ་ཞུ་ཚ་ཕུན་སུམ་ཚོགས་པ་དེ་འདྲ་ཡོང་ཡ་ཡོད་མ་རེད། མི་ལ་ཡ་ཨ་ནི་ཅིག་ཁ་ལོར་ད་སྐྱོན་ཆ་ནི་སྐྱོན་ཆ་ལ་ཡོད་རེད། ལེགས་ཆ་ནི་ལེགས་ཆ་ནང་ལ་ཡོད་རེད། ད་མི་གི་ཁོ་རང་འགྲོ་སྟངས་རེད། ང་ཚོ་ཐབ་ཚང་གཅིག་གི་ནང་ལས་ཀ་བྱེད་པ་ཡིན་ན་དཀའ་ཡོད་ཆགས་ཀྱི་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད། ཡིན་དུས་གང་ལ་ཕྱག་ལས་གནང་ཡོད་རེད། ཡིན་ནའི་ད་ང་ཚོ་བརྗེ་པོ་བརྒྱབ་ཟེར་ཡ་དེ། ཁོང་གིས་ཨ་ནི་འདས་པའི་གི་བརྒྱུད་རིམ་གྱི་ནང་ལ། སྐབས་16་གི་ནང་ལ། ཨ་ནི་ང་ཚོའི་གི་ཡ་ད་སྐུ་ངོ་ཕྱག་ལས་ག་རེ་གནང་ནི་རེད་བ། དངོས་གནས་ཁོ་རང་ལམ་འགྲོ་འགྲོ་གི་མི་འདུག་ཁྱོན་ནས། ལམ་འགྲོ་ཁྱོན་འགྲོ་གི་མི་འདུག་བར་ཆད་རྐྱང་རྐྱང་ཡོང་གི་འདུག་རེད་བ། དེ་གཅིག་རེད། རྣམ་པ་ཚོ་གཟིགས་གཟིགས་པ་རེད་བ། ད་ལོ་ལྔ་དེ་གི་ནང་ལ་རེད་བ། ང་ཚོ་ཞལ་རས་མེད་ན་ནི་མཐོང་གི་རེད། འོན་པ་མེད་ན་ནི་གོ་གི་རེད། ད་དེ་ནས་བཀའ་བློན་བསྐོས་ཐུབ་ཀྱི་ཡོད་མ་རེད། བཀའ་བློན་གཅིག་བསྐོས་མ་ཐུབ་ན་གཉིས་པ་གསུམ་པ་ཡོད་རེད་བ་ད། མི་རྫོགས་རེད་བས། དེ་གི་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་སྟབས་མ་ལེགས་པ་ཅིག་ལ་ཡ། ང་ཚོའི་གི་བཙན་བྱོལ་གཞུང་འདི་ཨ་ནི་རང་ཁ་རང་གསོ་ཡང་མ་རེད། ཨ་ནི་རོགས་ཚོགས་ལ་བརྟེན་ནས་ཨ་ནི་ང་ཚོ་འཛིན་སྐྱོང་འདི་འགྲོ་བསྡད་ཀྱི་ཡོད་རེད། སྔ་ཕྱི་བར་ལ་ད་ལྟ་བར་དུ། འདི་རང་ལ་བརྟེན་ནས་བསྡད་ཡོད་རེད། འདི་ད་ཚང་མ་ཆད་ཚར་ད། ད་ང་རང་ཚོ་གི་སོར་སི་ཡག་ཤོས་དང་ཆེ་ཤོས་འདི། བ་ཕྱུགས་འོ་མ་བཞོ་ས་ཡག་ཤོས་འདི་ཨ་རི་རེད། ཨ་རི་བཅད་ནས་ལོ་གཅིག་འགྲོ་གི་ཡོད་རེད་ད། ད་ནང་ད་ཀེ་ན་ཌ་ནས་བཅད་ཚར་རེད། ད་ནང་ད་ཡུ་རོབ་ནས་ལ་སོགས་པའི་གི་ད་ང་རང་ཚོ་གི་རོགས་ཚོགས་ཡོངས་ཚོགས་རྒྱལ་སྤྱིའི་གི་ནང་ལ་སྔ་ཕྱི་བར་ལ་རོགས་རམ་གནང་བསྡད་མཁན་ཚང་མ་བཅད་ཚར་རེད། ད་གང་ཡང་ལྟ་སྲོལ་ཡོད་མ་རེད། དེའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོའི་གི་ཨ་ནི་སྔོན་མ་བཀའ་ཤག་15འི་གི་ཨ་ནི་རྒྱུན་འདི་ཕྱག་ལས་ཀྱི་རྒྱུན་འདི་ཡང་མཐུད་ནས་གནང་ཡོད་མ་རེད། དེའི་འཐུས་ཤོར་ཆེན་པོ་ཞེ་པོ་ཅིག་རེད། དཔེར་ན། ལྔ་དང་50། Tibet Corp ཚང་མ་ཡོད་མ་རེད། དཔེ་ཚགས་ཚུད་པོ་འགྲོ་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་མཉེས་པོ་ཞུ་གནང་རོགས། དེ་དཔེ་མ་སྲིད་ཡག་པོ་འདུག་སྟེ། ད་ག་ནང་ད་ང་ཚོའི་གི་ཨ་ནི་སྲིད་སྐྱོང་ཟེར་ཡ་དེ་པྲེ་སི་ཌེན་ཊི་ལབ་ཡ་དེ་ ཐ་སྙད་འདི་མིང་ཚིག་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འཛམ་གླིང་སྡིངས་ཆ་ལ་ཡ། མཐོང་དང་མ་སོང་ན་President ལབ་ན་མཐོང་ལ་ཆེ་རེད། Psychologically རེད་བ། ང་རང་ཚོ་སེམས་ཁམས་རིག་པའི་གི་ཐོག་ནས་བཤད་པ་ཡིན་ན། ད་འདི་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་ཡོད་རེད། མཉེས་པོ་ཞུ་གནང་རེད། ད་འདི་རན་པོ་དང་འཚམ་པོ་ཞུ་འདུག་President ཟེར་དེ་མེད་པ་བཟོ་རེད། ད་དེ་ནས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་Non-Financial Banking System འདི་ད་ད་ལྟ་ནད་པ་ལངས་ཡས་མེད་རྒྱུ་ཅིག་ཆགས་བསྡད་ཡོད་རེད། གལ་སྲིད་སྐུ་ངོ་སྐལ་རྡོར་ལགས་ཕེབས་ཡོད་པ་ཡིན་ན། འོས་ཐོབ་ཡོད་པ་ཡིན་ན། ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་ཧྲ་ཐག་ཐག་ཅིག་འགོ་བཙུགས་ཚར། རྒྱ་གར་གཞུང་ནས་ལའི་སེན་སི་ནི་རག་ཚར་འདུག་བ། ད་སྐུ་ངོ་སྤེན་པ་ཚེ་རིང་གིས་ཁོང་ཡ་གི་སྲིད་སྐྱོང་ཞབས་བཀྱག་སླེབས་པ་དང་། དེའི་རྗེས་ལ་ཡ་ཨ་ནི་ད་ལྟ་བུན་གཡར་དེ་ཚོ། བུ་ལོན་གཡར་མཁན་དེ་ཚོ་ཚང་མ་ལ་ཡ་སྐོང་བྱས། ཨ་ནི་ཁྱེད་རང་ཚོ་ད་དངུལ་དེ་ཚོ་ཕར་མ་ལེན་པ་ཡིན་ན། ཨ་ནི་འདི་ཁག་པོ་ཞེ་པོ་ཆགས་ཀྱི་རེད། ཁྱེད་རང་ཚོར་རག་གི་མ་རེད་ད། དེ་ནི་དཀའ་ངལ་ཆགས་ཀྱི་རེད། ལེན་མ་གཏོགས་བྱས་བྱས། འདི་འདྲས་ཡིན་བྱས་ནས་ཨ་ནི་ཚོགས་འདུ་ཚོགས་ཡོད་ད། གང་ལྟར་རྡོག་རྡོག་འདི་སྲིད་ཟུར་གྱི་ཕྱག་ལས་གནང་བཞག་རྒྱུ་འདི་གི་མུ་མཐུད་ནས་གནང་ཡས་འདི་མེད་པ་འདི། ཨ་ནི་ད་སུས་ཀྱི་སློབ་སྟོན་གནང་གི་ཡོད་ན་ད་ག་རང་གི་ད་དེ་ནས་ནི་ང་ཚོ་ལ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ལ་ཡ་དཔལ་འབྱོར་ཡོད་མ་རེད། ད་བང་མཛོད་བོད་གཞུང་གི་བང་མཛོད་ཅིག་ཡོད་རེད། ད་དེ་ནས་ནི་བཏང་གི་ཡོད་རེད། ད་ལྟ་གནས་སྟངས་འདི་འདྲས་ཅིག་ཆགས་བསྡད་ཡོད་རེད། དྲང་པོ་ཞུ་བ་ཡིན་ན། ད་དེ་ཚོ་སྤྱི་ཟླ་3པའི་གི་སྔོན་རྩིས་ནང་ལ་རྣམ་པ་ཚོ་མཁྱེན་གྱི་རེད། ད་ང་ཚོའི་སྤྱི་ཚོགས་འདི་ཨ་ནི་སྤྱི་པའི་དོན་ལ་ཨ་ནི་དམིགས་སུ་བཀར་བའི་གི་ང་རང་ཚོ་ཕྱག་ལས་གནང་ཡས་འདི་དང་འཕྲལ་ཕུགས་རྒྱང་གསུམ་ལྟ་ཡས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། མི་གང་ཟག་ལ་མ་ལྟ་ནི། ད་སྔ་ཕྱི་བར་ལ་ཡ་སྲིད་ཟུར་སྐབས་ནས་བྱས་སྲིད་ཟུར་ག་པར་འགྲོ་ན་ངོ་ལོག་རྒྱབ་ཡོད་རེད། འདི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་ལ་ངོ་ཚ་བོ་ཞེ་པོ་ཅིག་རེད། རྒྱལ་སྤྱིའི་སྡིངས་ཆ་མ་གོ་རྒྱ་ནག་ལ་དཔེ་མ་སྲིད་ཀྱི་ཁོང་ཚོ་བློ་བདེ་པོ་ཐོག་ནས་ཨ་ནི་ང་ཚོ་གི་འཐབ་རྩོད་ལ་གནོད་ཆེན་པོ་ཞིག་བསྐྱལ་ཡོད་རེད། ད་སྲིད་ཟུར་ནས་བྱས་ངོ་ལོག་རྒྱག་ནས་ད་ལྟ་བར་དུ་ད་ལྟའི་གཞུང་ལ་ཡང་ངོ་ལོག་རྒྱག་ཡ་དེ་རྒྱུན་མ་ཆད་པར་འགྲོ་བསྡད་རེད། དེའི་ང་ཚོ་རྒྱ་ལ་ཡང་དགོས་ཡ་དེ་ང་ཚོའི་གི་ནུས་པ་ཚང་མ་དྲངས་པ་དེ་100%་ནས་100་དེ་ནས་གཅིག་ཆགས་ཡོད་རེད། ང་ཚོ་ཆེ་ས་དང་ཆུང་ས་ལྟ་ཐུབ་མི་འདུག་སུ་གྱོང་རག་གི་རེད་ལབ་ན། ང་ཚོ་ཕྱིའི་རྒྱལ་ཁབ་བསྡད་མཁན་དེ་ཚོ་ལ་གྱོང་ཞེ་དྲག་རག་གི་མ་རེད། སོ་སོ་ལྟོ་གོས་གཏམ་གསུམ་ཚང་མ་ག་ལ་གང་འཚམ་གྱི་འགྲིག་འགྲོ་གི་ཡོད་རེད། འཁྱོལ་འགྲོ་གི་ཡོད་རེད། དེ་ལ་རྒྱ་བོད་འབྲུག་གསུམ་ལ་བསྡད་མཁན་རྒྱ་གར། ནེ་པཱལ། འབྲུག་ལ་བསྡད་མཁན་གྱི་བོད་པ་འདི་ཚོ་མ་འོངས་པ་གི་ལམ་ཀ་ནག་ཁུང་བཟོ་གི་ཡོད་རེད། ང་ཚོའི་བྱ་སྤྱོད་འདི་ལ་ལྟ་ནས། ནང་ཁུལ་ཁོ་རང་ལ་དམག་རྒྱག་ནས། ད་སྐུ་ངོ་སྤེན་པ་ཚེ་རིང་རང་འཇགས་ཆགས་པ་ཡིན་ན། ང་ཚོའི་སྤྱི་ཚོགས་འདི་ག་རེ་ཆགས་ཀྱི་རེད། སྔར་ལས་སྡུག་པ་ཆགས་མ་ཆགས་ཀྱི་ཐེ་ཚོམ་ཡོད་མ་རེད་ད། རྣམ་པ་ཚོ་དགོངས་པ་བཞེས་དགོས་རེད་ད། གལ་སྲིད་ཁོང་འདི་སྔོན་ལ་ཡོད་པ་ཡིན་ན། ད་ལྟ་དཔལ་འབྱོར་ཞབས་ཞུ་ཁང་འདི་ཕལ་ཆེར་ད་ལྟ་འགོ་བཙུགས་ནས་འགྲོ་བཞིན་པ་ཡིན་གྱི་རེད། རེད་བ། སྔར་གྱི་5་དང་50་དང་ཨ་ནི་ད་ལྟ་Tibet Corps ལབ་ཡ་དེ་ཚོ་རྒྱུན་ཆད་མུ་མཐུད་ནས་སྔར་ལས་དར་རྒྱས་པ་གཞོན་སྐྱེས་གནས་སྟངས་ཤིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་Non-Financial Banking ལབ་ཡ་དེ་ཨ་ནི་སིས་ཊམ་དེ་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་ན། བེང་འདྲ་བོ་དུས་རྒྱུན་པེ་ཤག་ང་ཚོ་བཅུག་བཏོན་བྱེད་ཡ་དེ་བེང་དེ་མ་རེད། བེང་ཡིན་པ་གང་ཞིག་ལ་རོ་བུ་ལོན་གཡར་ཡ་དང་ང་རང་ཚོ་པེ་ཤག་ཚུར་ནང་ལོགས་ལ་སྤུངས་ཡ་དང་དེ་ཚོ་ཡོད་རེད། ད་འདི་ག་འདྲས་འགྲོ་གི་རེད། ཁ་ཤས་ཀྱིས་ད་ང་རང་ཚོ་སྐྲག་ལངས་ནང་ལ་འདྲ་མི་འདྲ་བཤད་དེ་ཚོ་ད་འདི་ལན་མ་རྒྱབ་དུས་ཚོད་འདང་ས་མ་རེད་བ། བཞག་ཞུ་ར། རྡོག་རྡོག་ག་རེ་ཞུ་གི་ཡོད་ལབ་ན། འདི་གི་ང་ཚོ་བོད་པ་ནང་ལ་རེད་བ། པེ་ཤ་ཡོད་རྒྱུ། དཔེར་ན། ད་ལྟ་བལ་ཡུལ་ནང་དང་ལྡི་ལི་ནང་ལ་ཡ། ཚོང་པ་དེ་ཚོ་ར་ཉི་མ་ལ་ཡ། ཨ་ནི་སྒོར་མོ་ཁྲི་དང་འབུམ་ཉི་མ་ལ་ཡ་ཚོང་རྒྱག་གི་ཡོད་རེད། དེ་ཚོ་དཔལ་འབྱོར་ཡོད་རེད། དཔེར་ན་ཁ་སང་གཞིས་ཆགས་ལ་ཡ་མི་གཅིག་པེ་ཤ་སི་ཀེམ་བྱེད་རྒྱུ་དེ་རེད་བ། དེ་ཚོ་བླུས་བཞག་རྒྱུ་དེ་འབུམ་161་རེད་ད་མི་སྒེར་གཅིག་རེད་བ། དཔལ་འབྱོར་ཡོད་རེད། ང་ཚོ་བོད་པ་བོད་པ་རང་གི་ནང་ལ་པེ་ཤ་དེ་ཨ་ལོག་རྒྱབ་པ་ཡིན་ན་ག་འདྲ་ཆགས་ཀྱི་རེད། ད་དེ་ཡོང་ཡས་ཡོད་མ་རེད། ད་ག་ལ་ག་ཙམ་ནད་པ་ཆགས་ཚར་ད་གསོན་ཡས་དེ་ཁག་པོ་ཡིན་གྱི་རེད། འོ་ད་འདི་མང་པོ་ཞུ་གི་མེད། འདི་ཡང་ཆོས་སྐད་མཐོང་གི་མི་འདུག་ད་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་དངོས་གནས་ཁོ་རང་གནས་སྟངས་ག་འདྲས་འདུག་འདི་ཚོ་ཚང་མ་ཡོང་ཡས་འདི་ཆོས་བརྒྱུད་སྤྱི་འཐུས་གཅིག་པོ་མ་རེད་ད། འདི་ང་ཚོའི་གི་སྒང་གི་མི་དེ་ཚོའི་གི་མི་མང་ལ་མགོ་སྐོར་བཏང་ནས་མི་མང་གི་སྐད་འཕྲིན་ནང་ལ་རབ་དང་རིམ་པ་མང་པོ་ཐོན་ཡོང་གི་འདུག་མི་མང་ནང་ལ་ཡ། དེ་ཚོ་ཧ་ལས་པ་གི་ཐབས་སྐྱོ་བོ་དང་སྤྱི་ཚོགས་ང་ཚོ་སྦག་ཤ་བཏང་ཡ་དེ་འདི་ནས་ཐང་བཏང་གི་ཡོད་རེད། དྲང་པོ་ཞུ་བ་ཡིན་ན་རེད་བ། ངས་ constructive criticism ཞུ་གི་ཡོད་ད། འདི་ང་རང་གི་སོ་སོ་གི་མཐོང་ཚུལ་ཚོར་སྣང་འོ་འདི་འདྲས་ཅིག་སོ་སོ་རང་གི་བསམ་ཚུལ་གི་ཐོག་ནས་ཞུ་གི་ཡོད་རེད་བ། ཚོར་བ་འདི་སྤུངས་ནས་ཞུ་གི་ཡོད་རེད་བ། ཚོར་བ་དང་ད་སོ་སོ་གི་མྱོང་ཚོར་འདི་འདྲས་ཅིག་གོ་ཐོས་ནས་བཤད་ཀྱི་ཡོད་རེད་བ། དངོས་གནས་བློ་ཕམ་རེད། ཞེན་ཁོག་ཟེར་འདི་ཚང་མ་ལ་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་གཅིག་པོ་ལ་མ་རེད། ཚང་མ་ལ་ཡོད་རེད། འདི་སུ་ལ་མེད་ལབ་ནི་རེད་བ། སུ་གཅིག་ང་ལ་སྟོན་ཤོག་ད་ཞེན་ཁོག་མེད་ལབ་ནི་ཁྱེད་རང་ཚོ། དེ་ནི་ངའི་སྐད་ཆ་འདི་སྐྱག་རྫུན་རེད། ཞེན་ཁོག་ཡོད་རེད། ད་གང་ལྟར་ད་རིང་རྣམ་པ་ཚོ་ཡིན་གཅིག་མིན་གཅིག་འོས་ཤོག་འདི་སོ་སོའི་གི་ཐོབ་ཐང་འདི་འཕྲོ་བརླག་མ་བཏང་རོགས་བྱེད། སྤྱི་པ་ལ་ཡ། མ་འོངས་པ་ལ་ཡ། བསམ་བློ་བཏང་རོགས་བྱེད། སྐུ་ངོ་སྐལ་རྡོར་ལགས་ཁོ་རང་འདྲ་བོ་བྱས་ན། དངོས་གནས་སྤྱི་ཚོགས་ལ་ཡ། ཞབས་ཕྱི་ཞུ་ཐུབ་མཁན་ཅིག་དང་། གདེང་ཚོད་ཡོད་རྒྱུ་ཅིག་དང་། ཤེས་ཡོན་ཡོད་རྒྱུ་ཅིག་རེད། ཁ་ཉུང་ཉུང་། ཚ་ར་ཚོ་ར་ཇུས་གཏོགས་བྱེད་མཁན་དེ་འདྲ་མ་རེད། མི་མང་ནང་འཛུལ་ནས། རེད་བ། རྣམ་པ་ཚོ་ད་རིང་འདི་ལ་ཡ་ཡིན་གཅིག་མིན་གཅིག་ཨ་རིའི་ས་གནས་ཁག་ལ་ཡ། ཨ་ནི་འོས་བསྡུ་དྲིལ་བསྒྲགས་སྒང་ལ་ཕྱོགས་བསྐྱོད་འདི་ལ་ཡ་ཡིན་གཅིག་མིན་གཅིག་བཅར་བྱས་དྲི་བ་བཏང་། ད་ནང་ཊོ་རོན་ཊོ། ད་ནང་ད་སྦེལ་ཇམ། ད་ང་ཚོ་ཡུ་རོབ་ལ་ཕར་ཊོ་རོན་ཊོ་རྗེས་ལ་ཡུ་རོབ་ལ་ཕེབས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་ངེད་ཀྱི་དེ་པོ་སི་ཊར་དེ་ཚོ་བཞག་ཤོག་རྣམ་པ་ཚོ་ཡིན་གཅིག་མིན་གཟིགས་རོགས་བྱེད། ད་འདི་རྣམ་པ་ཚོ་གལ་ཆེ་དོན་ཆེན་ཅིག་བརྩི་རོགས་བྱེད། ང་ཚོའི་གི་ད་འདི་མ་འོངས་པ་གི་ཨ་ནི་མདུན་ལམ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་འོས་བསྡུ་འདི། ད་རྣམ་པ་ཚོ་མཐའ་སྡོམ་འདི་ཞུ་ཡས་འདི་ལ། ད་ང་ཚོ་2026་རེད་བ། འོས་བསྡུ་འདི་གི་རྗེས་ལ་ཡ། ཨ་ནི་སོ་སོ་སོ། བྲང་ཁོག་ལ་ལག་པ་བཞག་ནས་སོ་སོ་སོ་དམ་བཅའ་ཞུས། དངོས་གནས། ཆོལ་ཁ་གི་འཐེན་ཤེད་འདི་བྱེད་ཀྱི་མེད། ང་དང་ཁྱོད་ཁ་དང་སྣ། ཁ་དང་ཁ་སྤུ་ཞེས་དབྱེ་བ་ཕྱེ་གི་མེད་ཅེས་སོ་སོ་བསམ་བློ་བཏང་། འཕྲལ་ཕུགས་རྒྱང་གསུམ་ལ་ཁེ་ཕན་ག་རེ་འདུག་འདི་གི་ཐོག་ལ་ཡ་སོ་སོ་ཡར་ལངས། Stand up for truth ལབ་ཡོད་དོ། བདེན་པའི་གི་ཐོག་ལ་ཡ། བདེན་པའི་རྒྱབ་ལངས་བྱེད་དགོས་རེད། དེ་འདྲས་ཀྱི་ཨ་ནི་རྣམ་པ་ཚོ་སོ་སོ་སོ་གི་ཡ། རང་ཐག་རང་གིས་གཅོད་ཐུབ་པ་ཅིག་བྱས་ནས་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་རེད། གཞན་པ་ང་ཚོའི་སྤྱི་ཚོགས་འདི་ད་ནམ་ཡང་འཆམ་མཐུན་འདི་སྡུག་རུ་མ་གཏོགས་ཡག་རུ་འགྲོ་གི་མི་འདུག་བ། དེ་སོ་སོ་འགྱུར་བ་བཏང་ཡ་ཡོད་རེད། སོ་སོ་ངོས་ནས་འགྱུར་བ་བཏང་ཡ་ཆེན་པོ་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་རིང་ངེད་ཀྱིས་ཨ་ནི་རྣམ་པ་ཚོ་ལ་ཡ་ བཤད་ཡ་དེ་ངེད་ཀྱི་དམངས་གཙོའི་གི་རིང་ལུགས་ཀྱི་ཐོག་ནས། དམངས་གཙོ་གོ་རྟོགས་ཡོད་པའི་ཐོག་ནས། ད་ག་ནང་ལྟར་སོ་སོའི་གི་བཙན་བྱོལ་གཞུང་འདི་ལ་ཤ་ཞེན་ཡོད་པའི་གི་ཐོག་སྐད་ཆ་དྲང་པོ་དྲང་བཞག་ཅིག་མི་ལ་སུ་གཅིག་ལ་གནོད་མ་དགོས་པའི་ཐོག་ནས་བཤད་ཡོད། མི་སྒེར་གང་ཟག་ལ་གང་ཡང་ཞུས་མེད། ད་ལྟ་བར་དུ་ཞུས་མེད། མ་འོངས་པ་ལ་ནམ་ཡང་ཞུ་གི་མ་རེད། སྒེར་གང་ཟག་དེ་འདྲ་ལ། རེད་བ། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཚང་མ་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།